སྨད་རྨ་ལྷོ་ཁུལ་རྩེ་ཁོག་རྫོང་གི་བོད་མི་གཉིས་ཀྱིས་གོང་ས་མཆོག་ལ་བསྟོད་གླུ་བརྩམས་པ་དང་བླངས་པར་རྐྱེན་བྱས་ནས་ཁྲིམས་ཆད་ཕོག་འདུག། ཤིན་ཅང་དམར་ཤོག་ཚོགས་པའི་དྲུང་ཆེ་ཁྲིན་ཆོན་གོ་གཙོ་བྱས་པའི་དཔོན་རིགས་གཞན་གསུམ་ལ་ཨ་མི་རི་ཀས་བཀག་སྡོམ་ཉེས་ཆད་བཀལ་བ། ཧོང་ཀོང་གི་དམངས་གཙོ་ཕྱོགས་གཏོགས་ཀྱི་གྲོས་ཚོགས་འཐུས་མིའི་འོས་མིའི་གྲས་སུ་ཞུགས་མཁན་ཚོར་ཧོང་ཀོང་མི་མང་ཁྲི་60་ལྷག་གིས་འོས་ཤོག་འཕངས་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་5་པའི་ཚེས་24་དང་ཕྱི་ལོ་2020་ལོའི་སྤྱི་ཟླ་7་པའི་ཚེས་14་རེས་གཟའ་མིག་དམར་རེད། མདོ་སྨད་རྨ་ལྷོ་ཁུལ་རྩེ་ཁོག་རྫོང་གི་བོད་མི་གཉིས་ཀྱིས་གོང་ས་མཆོག་ལ་བསྟོད་གླུ་བརྩམས་པ་དང་བླངས་པའི་རྐྱེན་བྱས་ནས་ཁྲིམས་ཆད་ཕོག་ཡོད་པ། མདོ་སྨད་རྨ་ལྷོ་ཁུལ་རྩེ་ཁོག་རྫོང་རྡོ་དཀར་ཡུལ་ཚོ་རྡོ་དཀར་སྡེ་བ་ནས་ཡིན་པའི་བོད་མི་ན་གཞོན་མཁའ་འགྲོ་ཚེ་བརྟན་གྱིས་ཕྱི་ལོ་2019་ལོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཆེ་བསྟོད་ཀྱི་གླུ་ཚིག་ཅིག་བྲིས་པའི་རྐྱེན་གྱིས་འཛིན་བཟུང་བྱས་ཏེ། ད་ལོའི་ཕྱི་ཟླ་7་པའི་ཚེས་འགོར་ཁོང་དང་ཁོང་གི་གླུ་ཚིག་ལེན་མཁན་གླུ་བ་ཚེ་སྒོ་གཉིས་ལ་རྒྱལ་ཁབ་མགོ་རྟིང་སློག་ཐབས་དང་གསང་བ་ཕྱིར་གྱར་གྱི་ཉེས་མིང་འོག་མཁའ་འགྲོ་ཚེ་བརྟན་ལ་ལོ་7་དང་གླུ་བ་ཚེ་སྒོ་ལ་ལོ་3་བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ། ཚེས་13་ཉིན་བོད་ཀྱི་དུས་བབ་ནས་གནས་ཚུལ་སྤེལ་འདུག། དེ་མིན་མཁའ་འགྲོ་ཚེ་བརྟན་ལགས་དེ་སྔ་ཕྱི་ལོ་2010་ལོར་རེབ་གོང་ནས་སློབ་མ་ཚོས་སྐད་ཡིག་རང་དབང་གི་ཆེད་ངོ་རྒོལ་ཡར་ལངས་ནང་ཞུགས་ཚུལ་གྱིས་ཕྱི་ལོ་2012་ལོའི་ཕྱི་ཟླ་12་ནང་འཛིན་བཟུང་བྱས་ཏེ། ཕྱི་ལོ་2014་ལོའི་ཕྱི་ཟླ་7་པའི་བར་བཀག་ཉར་བྱས་ཡོད་པ་དང་། ཁོང་བཙོན་ཁང་ནས་གློད་གྲོལ་ཐོབ་ཡང་རང་དབང་མེད་པར་གྱུར་ནས་སློབ་གྲྭ་སོགས་སུ་འགྲོ་མ་ཐུབ་པར་རྗེས་སུ་གཉེན་བསྒྲིགས་ཏེ་བྱིས་པ་ཞིག་ཀྱང་ཡོད་འདུག། རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་གཞུང་གིས་བོད་མི་ཚོར་དམ་དྲག་གིས་དཀའ་ངལ་ལ་འཕྲད་བཞིན་པ་བལ་ཡུལ་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་གནོན་ཤུགས་ཆེན་པོ་སྤྲད་དེ། བལ་ཡུལ་ནང་གནས་སྡོད་བོད་མི་ཚོའི་གཞི་རྩའི་རང་དབང་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་ཁ་གསལ་དུ་གྱུར་ཡོད་པ་མ་ཟད། བལ་ཡུལ་ནང་ཡུན་རིང་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གི་དཔལ་འབྱོར་སྟོབས་ཤུགས་ཀྱི་རྐྱེན་གྱིས་བལ་ཡུལ་ནང་རྒྱ་ནག་གཞུང་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པའི་ཐོག ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་སོགས་པའི་བོད་མི་དང་འབྲེལ་བའི་དུས་ཆེན་དང་དུས་དྲན་ནམ་ཡིན་ལ། བལ་ཡུལ་གཞུང་གིས་བོད་མི་གནས་སྡོད་བྱེད་ཡུལ་ས་ཁུལ་ཁག་ཏུ་དམག་མི་འགྲེམས་འཇོག་གིས་དམ་དྲག་ཤུགས་ཆེར་བྱས་ཏེ། བལ་ཡུལ་གཞུང་ནས་བོད་མིའི་རང་དབང་མང་པོ་ཞིག་རྡོག་རོལ་གཏོང་བཞིན་ཡོད་པ་མ་ཟད། བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ང་རང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། ང་རང་ཚོའི་གི་རྩ་བའི་བླ་མ་གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་། ད་ནང་བཞིན་ང་རང་ཚོའི་གི་གསུམ་བཅུའི་དུས་ཆེན་དང་། ད་ནང་བཞིན་ང་རང་ཚོའི་གི་ལོ་གསར་དང་། ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་དང་། དེ་ཚོའི་གི་དུས་ཆེན་སྲུང་བརྩི་གི་གྲ་རྒྱས་པོ་དེ་ཚོ་ང་ཚོ་ལ་འདུག་ཟེར་ནས། ཨ་ནི་སེ་ལི་བྷི་རེ་ཤན་བྱས་རག་མ་སོང་ཡོད། འདི་ང་རང་ངོས་ནས་ར་སེམས་པ་དཔེ་ཕངས་པོ་ཡོད། ད་ལྟའི་ཆ་ལ་ཡིན་ན་ང་རང་ཚོ་སྐུ་མདུན་འཁྲུངས་སྐར་མེད་བསྟན་པ་ཚང་མས་ཧ་གོ་གི་རེད་དེ། ཡིན་ནའི་ནེ་པཱལ་གཞུང་གིས་ང་ཚོའི་བོད་པའི་ས་ཆ་ས་གནས་ག་བ་ཡོད་མེད་ཚང་མ་ལ་ད་ཁོ་རང་ཚོས་ཀྱི་དམག་མི་བཏང་། ད་ག་ནང་བཞིན་དམག་མི་བཏང་བ་མ་ཟད། བོད་པ་ཡོད་ས་མི་དེ་ཚོ་ཡོད་སའི་ས་ཆ་དེ་ཚོ་ཚང་མ་ལ་ནི་དམག་མི་བཏང་། དཔེ་མི་སྲིད་དཀའ་ལས་ཁག་པོ་ཞེ་དྲག་འདུག་སྟེ་གསུངས་ཡོད། འདི་ང་རང་མི་ཚེ་ནང་དཀའ་ལས་ཆེ་ཤོས་ད་ག་རང་ཡིན། ཡང་བལ་ཡུལ་ན་ཡོད་པའི་བལ་ཡུལ་གྱི་ལོ་རྒྱུས་སྨྲ་བ་སྐུ་ཞབས་ར་མེཤ་དུང་ཇིལ་ལགས་ཀྱིས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Dalai Lama's birthdays and other things, religious activities, བལ་ཡུལ་གཞུང་ངོས་ནས་དེ་སྔ་ནས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་ཕྱིན་མེད་ཀྱང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་འཁྲུངས་སྐར་དང་། དེ་བཞིན་བོད་མི་དང་འབྲེལ་བའི་དུས་ཆེན་ཁག་ལ་བལ་ཡུལ་གཞུང་ནས་དམ་དྲག་བྱེད་དགོས་པའི་རྒྱུ་མཚན་ནི། སྐབས་རེ་བོད་མིའི་དུས་ཆེན་ཁག་དང་བསྟུན་བོད་མི་ཁག་ཅིག་ནས་ཚོགས་ཞུགས་དྲག་པོའི་སྒོ་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཏེ། རྒྱ་ནག་གཞུང་ལ་ཕོག་ཐུག་འགྲོ་རྒྱུ་སོགས་ཀྱི་དབང་གིས། རྒྱ་གཞུང་གི་གནོན་ཤུགས་འོག་བལ་ཡུལ་གཞུང་ནས་བོད་མི་ཚོར་དམ་དྲག་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། ད་དུང་གོང་ཞུས་བོད་མི་ཁོང་གིས་བལ་ཡུལ་ནང་དུ་བོད་མི་གནས་ཡུལ་ས་གནས་གཙོ་བོ་སྟེ། རྒྱལ་ས་ཀ་ཐ་མན་གྲུ་དང་མཆོད་འཇོར། སྤོག་ར། དེ་བཞིན་མཐའ་མཚམས་ས་གནས་ཤར་ཁམ་བུ་དང་ར་སུ་བ། ཝ་ལུང་བཅས་ཡིན་པ་དང་། འོན་ཀྱང་དེ་སྔ་དང་བསྡུར་ན་དེང་སྐབས་བལ་ཡུལ་ནང་དུ་བོད་མི་ཧ་ཅང་གི་ཉུང་དུ་སོང་ཡོད་པ་དང་། དེ་སྔོན་བལ་ཡུལ་ནང་བོད་མིའི་མི་འབོར་ཁྲི་2་སྐོར་ཞིག་ཡོད་པ་དེ་ད་ཆ་9000་ཙམ་ལས་མེད་ཅིང་། དེའི་ནང་ནས་སྐྱབས་བཅོལ་ལག་དེབ་མེད་པའི་བོད་མི་ཇི་ཙམ་ཡོད་མེད་ཁ་གསལ་མེད་པ་རེད། ད་ལྟ་བལ་ཡུལ་གཞུང་གི་བྱེད་སྟངས་ལ་གཞིགས་ན། ད་དུང་མུ་མཐུད་བལ་ཡུལ་གཞུང་གིས་བོད་མི་ཚོའི་རང་དབང་གི་འཚོ་བར་བཙིར་གནོན་གྱིས་དཀའ་ངལ་འཕྲད་རྒྱུ་ཡིན་པ་དང་། བོད་མི་ཡང་ཇེ་ཉུང་དུ་འགྲོ་རྒྱུ་ཡིན་པ་མ་ཟད། ལྷག་པར་དུ་བལ་ཡུལ་གཞུང་རང་ནི་ད་ཆ་རྒྱ་ནག་གི་དཔལ་འབྱོར་ལ་གང་ཐུབ་ཀྱིས་བསྟུན་མཁས་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། ད་ད་ལྟ་ཡ་ཆ་བཞག་ན་ལམ་ཁ་གང་ཚ་རྒྱ་མིས་བཟོ་གི་རེད། རྒྱ་མིས་བཟོས་དུས་སྐབས་ལ་ཁོ་རང་ཚོ་གིས་ག་རེ་བྱེད་ལབ་ན་ལུང་པ་དེ་བྱེད་དགོས་རེད། མ་གཞི་ཁོང་ཚོ་གིས་ལུང་པ་དེ་གི་པེ་ཤ་ག་ཚོད་གཡར་རྒྱུ་དེ་བུ་ལོན་སྤྲད་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་ང་རང་ཚོ་གི་བོད་པ་ལ་སྐྱིད་པའི་ཉི་མ་ཅིག་དགོས་ནས་ཤར་གྱི་རེད་ལབ་ནས་ངས་རྩ་བ་ཉིད་ནས་བསམ་གྱི་མི་འདུག་ཡང་བལ་ཡུལ་གྱི་ནང་སྲིད་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་ཡོད་པར་བརྟེན། ཉེ་ལམ་བལ་ཡུལ་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་མདུན་དུ་བལ་ཡུལ་གྱི་སློབ་ཕྲུག་ཁག་ཅིག་ནས་རྒྱ་ནག་གཞུང་གིས་བལ་ཡུལ་གྱི་ནང་སྲིད་ལ་ཐེ་བྱུས་བྱས་པར་ངོ་རྒོལ་བྱས་པའི་གནས་ཚུལ་ཐོན་འདུག་པ་མ་ཟད། སློབ་ཕྲུག་དེ་དག་གི་ལག་ཏུ་རྒྱ་ནག་བལ་ཡུལ་ནས་ཕར་རྒྱུགས་ཞེས་པའི་བརྗོད་ཚིག་འོག་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་ཅིང་། ལོ་རྒྱུས་སྨྲ་བ་ར་མེཤ་དུན་ཇལ་ལགས་ཀྱིས། Dalai Lama's birthdays and other things, religious activities. རྒྱ་ནག་གཞུང་གིས་བལ་ཡུལ་གྱི་སྲིད་དོན་ཚོགས་པ་ཁག་གི་ནང་ཐེ་བྱུས་བྱེད་མུས་ཡིན་ནའང་། ཕྱི་རུ་མངོན་གསལ་དོད་པོ་གང་ཡང་མེད་པ་ལྟ་བུ་ཡིན་པ་མ་ཟད། རྒྱ་ནག་གི་འབྲེལ་ཡོད་མི་སྣ་བལ་ཡུལ་གྱི་ཆབ་སྲིད་ཚོགས་པ་ཁག་གི་ནང་དངོས་སུ་འཛུལ་ནས་རང་ཉིད་ཀྱི་ལྟ་སྤྱོད་དང་མཐུན་པའི་ལས་འགུལ་རིགས་སྤེལ་གྱི་ཡོད་པ་འགྲེལ་བརྗོད་གནང་སོང་། གཞན་ཡང་ད་ལྟའི་བལ་ཡུལ་གྱི་གཞུང་འཛིན་དམར་ཤོག་ཚོགས་པས་བལ་ཡུལ་གྱི་སྲིད་དབང་བཟུང་བ་ནས་བྱས། ད་བར་བལ་ཡུལ་ནང་དུ་རྒྱ་ནག་གཞུང་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པ་དང་། དེ་སྔོན་ཕྱི་ལོ་2019་ལོ་ཡི་ཕྱི་ཟླ་10་པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བལ་ཡུལ་ལ་སྐོར་སྐྱོད་དུ་ཡོང་བའི་རྗེས། རྒྱ་ནག་དང་བལ་ཡུལ་བར་དུ་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་ཡིག་བཞག་ཡོད་པ་དེ་ཡིས་འབྱུང་འགྱུར་བལ་ཡུལ་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བོད་མི་ཚོ་རྒྱ་གཞུང་ལ་རྩིས་སྤྲོད་བྱེད་རྒྱུ་ལས་སླ་རུ་ཕྱིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ཐེར་འདོན་བྱས་ཡོད་པ་རེད། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྷན་ཚོགས་ཐེངས་44་ཡི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ནས་བོད་ནང་རྒྱ་ནག་གིས་བོད་མིའི་ས་ཞིང་བཙན་འཕྲོག་བྱེད་ཀྱི་ཡོད་པ་སོགས་ཀྱི་གནས་སྟངས་ཤེས་ཡོད་པ་རེད། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྷན་ཚོགས་ཐེངས་44་པ་དེ་ཇི་ནི་ཝ་གི་ནང་འཚོགས་བཞིན་པའི་སྐབས་དེར། ཕྱི་ཚེས་10་ཉིན་བོད་མིའི་སྒྲིག་འཛུགས་ཀྱིས་བསྐོ་གཞག་གནང་བའི་སུད་སི་དོན་གཅོད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ཕྱག་ལས་གནང་མཁན་འཕྲིན་ལས་ཆོས་སྒྲོན་ལགས་ཀྱིས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་གཞི་ཚོང་འབྲེལ་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་ལྐོག་ཟ་འགོག་ཐབས་བྱས་པར་དགའ་བསུ་བྱས་པའི་ཐོག་བོད་ནང་ཉེན་རྟོག་པ་དང་ཁྲིམས་ཞིབ་པ། དེ་བཞིན་ས་གནས་དཔོན་རིགས་སོགས་ནས་བོད་མིའི་ས་ཆ་ཚུལ་མིན་གྱི་ཐོག་ནས་ཧམ་ཟ་བྱས་ཚུལ་སྐོར་ངག་ཐོག་ནས་ཞིབ་ཏུ་སྙན་སེང་ཞུས་ཡོད་པ་དང་། བོད་ནང་རྒྱ་ནག་གིས་བོད་མིའི་ས་ཞིང་བཙན་དབང་གིས་ཉོ་ཚོང་བྱེད་དུ་བཅུག་ནས་བཙན་འཕྲོག་བྱེད་ཀྱི་ཡོད་པའི་བྱ་སྤྱོད་དེ་ཚོར་སྐྱོན་བརྗོད་བྱེད་མཁན་ཨ་ཉག་སེང་སྒྲ་ལྟ་བུར་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་བཙུགས་ནས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། ན་ནིང་ལོར་ཁམས་ནང་ཆེན་རྫོང་གཅིག་པུའི་ནང་མི་དམངས་ཁྲིམས་ཁང་གིས་བོད་མི་21་དང་། དེ་སྔོན་བོད་མི་དགུ་བཅས་ཀྱིས་རང་གི་ས་ཆ་བཙན་འཕྲོག་བྱས་པར་ཞུ་གཏུག་བྱས་པར་བརྟེན་ནས་ཁོང་ཚོར་ཁ་བྲལ་གྱི་མིང་ཐོག་ནས་ཁྲིམས་ཆད་བཅད་ཡོད་པ་དང་། ལྷག་པར་དུ་འབྲོག་ས་ཁག་ཏུ་རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞི་དང་། དེ་བཞིན་ཡར་རྒྱས་ཀྱི་ལས་གཞི་གི་མིང་ཐོག་ནས་འབྲོག་ས་དང་རྩྭ་ས་བཙན་འཕྲོག་བྱེད་ཀྱི་ཡོད་པ་དང་། ཨ་ཉག་སེང་སྒྲ་ལགས་ཀྱི་གནད་དོན་ནི། རྒྱ་ནག་གི་ཉེན་རྟོག་པ་དང་དམག་མི། ཁྲིམས་དཔོན། དེ་བཞིན་དཔོན་རིགས་ཚོས་ཚོང་འབྲེལ་དང་འགྲོ་བ་མིའི་ཐོབ་ཐང་སོགས་ག་རེ་གནང་གི་ཡོད་མེད་ཀྱི་དཔེ་མཚོན་ཚད་ལྡན་ཞིག་རེད་ཅེས་དང་། ཨ་ཉག་སེང་སྒྲ་ལགས་ནི་བོད་ཀྱི་འབྲོག་པ་ཞིག་ཡིན་པ་དང་། ཁོང་གིས་ས་ཞིང་རྒྱ་ནག་གཞུང་གི་དཔོན་རིགས་ཚོས་ཁྲིམས་འགལ་གྱི་ཐོག་ནས་བཙན་འཕྲོག་བྱས་པར་ཁོང་གིས་ཞུ་གཏུག་བྱས་པར་བརྟེན་ནས། ཁོང་འཛིན་བཟུང་བཙོན་འཇུག་དང་ཁོང་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་རྗེས་ལོ་7་གྱི་ཁྲིམས་ཆད་བཅད་པ་རེད། ཉེ་ཆར་ཁོང་གི་ཁྲིམས་རྩོད་པས་རྒྱ་ནག་ཁྲིམས་ཁང་ལ་ཞུ་གཏུག་ཐེངས་གཉིས་པ་བྱས་ཡོད་ཀྱང་། ཁྲིམས་ཁང་གིས་བདག་སྤྲོད་བྱས་མེད་པ་སོགས་བྱས་ཡོད་པ་རེད། རྒྱ་དཀར་ནག་གི་ས་མཚམས་རྩོད་རྙོག་བར་བོད་ཀྱི་གནད་དོན་རྒྱ་གར་གྱིས་བེད་སྤྱོད་གནང་གི་མེད་པ། རྒྱ་གར་གྱི་སྲུང་སྐྱོབ་ཆེད་མཁས་པ་ཚོས་དགོངས་ཚུལ་གནང་གི་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ནམ་རྒྱུན་སོ་སོའི་ལངས་ཕྱོགས་དང་ཆབ་སྲིད་ཀྱི་ལྟ་བ་གསལ་སྟོན་གྱི་སྡིངས་ཆ་གོ་ལའི་དུས་བབ་ཀྱི་གསར་ཤོག་ཐོག་རྒྱ་གར་གྱི་གསར་ཁང་ཁག་ཅིག་གིས་རྒྱ་དཀར་ནག་གི་རྩོད་རྙོག་གི་བར་བོད་དོན་བེད་སྤྱོད་གཏོང་དགོས་ཀྱི་བརྒྱུད་སྐུལ་བྱེད་བཞིན་པ་ནི་ཕྱིན་ཅི་ལོག་པ་དང་རྒྱུ་མཚན་མེད་པ་ཟིག་ཡིན་ཁར། བོད་ཀྱི་གནད་དོན་ཟེར་བ་ནི་རྒྱ་གར་བ་ཁ་ཤས་ཀྱི་འཆར་སྣང་ཙམ་ལས། ཁ་ཡོད་ལག་ཡོད་དང་དངོས་ཡོད་ཀྱི་ཐོག་གལ་གནད་གང་ཡང་ཆགས་ཀྱི་མེད་པ་སོགས་བྲིས་ཡོད་ན་ཡང་། རྒྱ་གར་གྱི་སྲུང་སྐྱོབ་ཆེད་ལས་པ་ཚོས་རྒྱ་གར་གྱིས་བོད་ཀྱི་གནད་དོན་ཆབ་སྲིད་ཀྱི་ཐོག་བེད་སྤྱོད་གཏོང་གི་མེད་པར་ངོས་འཛིན་གནང་གི་ཡོད་པ་རེད། དེ་ལ་རྒྱ་གར་གྱི་དམག་དཔོན་ཟུར་པ་དང་སྲུང་སྐྱོབ་ཆེད་ལས་ཉམས་ཞིབ་པ་ཕི་ཇི་ཁ་མ་ཐི་མཆོག་གིས། རྒྱ་གར་སྲིད་བློན་མཆོག་གིས་གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཕུལ་གྱི་མེད་པ་དང་། བོད་མི་ཚོས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དེ་ཡང་ལྡི་ལི་ནས་འཚོགས་མི་དགོས་པར། བཞུགས་སྒར་དུ་གནང་བཅུག་པ་སོགས་ཀྱི་ཐོག་ནས་རྒྱ་གར་གྱི་ཆབ་སྲིད་ཀྱི་ནང་བོད་དོན་བེད་སྤྱོད་གཏོང་གི་མེད་པ་གསལ་བོ་མཐོང་ཐུབ་ཅེས་འགྲེལ་བརྗོད་གནང་གི་འདུག། We told, don't do it in Delhi, do it in Dharamshala, in order to see that we are not using the Tibetan card politically. གཞན་ཡང་ཁོང་གིས་དོན་དངོས་ཐོག་རྒྱ་གར་གྱིས་རྒྱ་ནག་དང་མཛའ་འབྲེལ་ཡག་པོ་ཡོང་རྒྱུར་ཐུགས་རེ་གནང་གི་ཡོད་ན་ཡང་རྒྱ་ནག་གིས་ཡོང་བཅུག་གི་མེད་པར་བརྟེན། བོད་དེ་ཡང་བསྐྱར་རང་བཙན་གྱི་རྒྱལ་ཁབ་ཟིག་ཆགས་པར། རྒྱ་གར་གྱིས་བོད་ཀྱི་གནད་དོན་འདི་ཕྱི་རྒྱལ་གྱི་བོད་མི་ཚོ་བེད་སྤྱོད་གཏོང་དགོས་ངེས་ཟིག་རེད་དེ། རྒྱ་གར་གཞུང་གིས་དེ་ལྟར་གནང་གི་མེད་པ་མ་ཟད། ཐ་ན་རྒྱ་ནག་གཞུང་གིས་ད་ལྟ་ཆེད་དུ་རྒྱ་གར་ནང་སིམ་འཛུལ་བྱེད་བཞིན་པ་གི་སྐབས་སུའང་གནང་གི་མེད་ཅེས་འགྲེལ་བརྗོད་གནང་གི་འདུག། So I would advise the Indian government, which has not done it so far, to go and use its Tibetan card. གནད་དོན་དེའི་ཐད་བོད་མི་ཚོའི་ནང་དུའང་རྒྱ་ནག་གི་སྐྱོན་འཛུགས་དེ་ཚོ་གཞི་རྩ་མེད་པར་མཐོང་མཁན་ཡོང་གི་ཡོད་པ་རེད། རྒྱ་གར་དང་རྒྱ་ནག་གི་ས་མཚམས་ལ་ནི་མཐོང་ཡག་ཁོ་རང་ཡོད་མ་རེད། དེ་མ་ཟད་རྒྱ་གར་དང་རྒྱ་ནག་བར་ལ་ཨ་ནི་བོད་དེ་བར་རྐྱེན་བྱས་ནས་བསྡད་ཡོད་རེད་ར། Buffer State ལབ་ཡོད་ར་ཨིན་ཇི་ཐོག་ནས། ཡིན་ནའི་1959གི་རྗེས་ནས་རྒྱ་དམར་བཙན་འཛུལ་བྱས་པ་ནས་བཟུང་ཨ་ནི་རྒྱ་གར་ལ་ས་མཚམས་ཀྱི་རྙོག་དྲ་རབ་དང་རིམ་པ་འཕྲད་བསྡད་ཡོད་རེད་ར། ཨ་ནི་1962ལ་རྒྱ་གར་དང་རྒྱ་ནག་བར་ལ་དམག་འཁྲུག་ཤུགས་ཆེན་པོ་ཞིག་ཐེབས་ཡོད་རེད། ཨ་ནི་67། 65། ཨ་ནི་67། ཨ་ནི་2017ལ་འབྲོག་ལམ་གྱི་རྙོག་དྲ་དེ་དང་། བྱས་ཙང་རྒྱ་ནག་གིས་ད་ལྟ་ཅིག་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡང་རྒྱ་གར་གྱིས་བོད་པའི་གནད་དོན་དེ་བེད་སྤྱོད་གཏོང་གི་འདུག་ཟེར་ཡ་དེ་གཞི་རྩ་མེད་པ་ཅིག་དང་དངོས་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཁོ་ཅིག་ག་སུ་རེད་ད་ཅིག་དངོས་སུ་དོད་པོ་རེད་བ། དེ་འདྲའི་ཐོག་ནས་ཁོ་ཅིག་རྒྱ་གར་ད་ལྟ་ག་སུ་རེད། རྒྱ་ནག་གིས་འདི་ཟེར་ཡ་གི་སྐད་ཆ་ཤོར་བ་ད་རྒྱལ་སྤྱི་སྒང་འགྲོ་ཡ་གི་སྐད་ཆ་དེ་ལ་ཡང་གཞི་རྩ་མི་འདུག་བསམ་དྲན་གྱི་འདུག། རྒྱ་གར་ནང་རྒྱ་ནག་གི་ཅ་ལག་བཀག་སྡོམ་བྱས་པ་ཡིན་ན་ཡང་རྒྱ་གར་རང་གི་ཁྲོམ་ར་ཡར་རྒྱས་སུ་འགྲོ་རྒྱུ་ཡིན་པ་ལས། ཉམས་ཆག་ཏུ་མི་འགྲོ་བར་རྒྱ་གར་ཚོང་བ་ཚོས་ངོས་འཛིན་གནང་མཁན་ཡོང་གི་ཡོད་ཅིང་། དེ་ལ་རྒྱ་གར་རྒྱལ་ཡོངས་ཚོང་ལས་ཚོགས་པ་གི་དྲུང་ཆེ་པུ་ར་ཝན་ཀན་དཱ་ཝལ་མཆོག་གིས། ཁོང་ཚོས་རྒྱ་གར་གྱི་ཐོན་སྐྱེད་ལས་གྲྭ་ཁག་ལ་ཚད་ལྡན་གྱི་ཅ་ལག་ཐོན་སྐྱེད་དགོས་པ་གི་འབོད་སྐུལ་དང་འབྲེལ། འགྲན་རྩོད་ཀྱི་རང་བཞིན་ལྡན་པའི་རིན་གོང་ཕོག་པ་བྱས་ཏེ། རྒྱལ་སྤྱིའི་དགོས་མཁོ་སྐོང་ཐུབ་ཐབས་བྱེད་རྒྱུ་དང་། ང་ཚོས་ཚད་ངེས་ཅན་གྱི་ཕྱིར་ཚོང་བྱེད་ཐུབ་པར་བརྟེན། གནས་ཚུལ་ཛ་དྲག་ཆགས་ཏེ་རྒྱ་ནག་གི་ཅ་ལག་བཀག་སྡོམ་བྱས་པ་ཡིན་ན། རྒྱ་གར་ནི་འཛམ་གླིང་འདིར་ཅ་ལག་ཕྱིར་ཚོང་གི་རྒྱལ་ཁབ་ཆེ་ཤོས་ཤིག་ཆགས་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་འདུག། And if things are streamlined in a way, then I am pretty sure that besides boycotting Chinese goods, India can become one of the largest porter country. ཉེ་ལམ་སྤྱི་ཟླ་དྲུག་པ་གི་ཚེས་པ་15ཉི་མ་རྒྱ་གར་གྱི་མངའ་ཁོངས་ལ་དྭགས་གལ་ཝན་ས་གནས་སུ། རྒྱ་གར་དང་རྒྱ་ནག་གི་མཐའ་སྲུང་དམག་མི་གི་བར་འཁྲུག་འཛིང་ཤོར་ཏེ། རྒྱ་གར་གྱི་དམག་མི་20རྐྱེན་ལམ་དུ་ཤོར་བ་དང་ཆབས་ཅིག་རྒྱ་ནག་གི་དམག་མི་ཤི་རྨས་ཀྱི་གྲངས་ཀ་གསལ་ཁ་མེད་པར་ལྷག་ཡོད་པ་དང་། རྒྱ་དཀར་ནག་གཉིས་ཀ་གི་ས་མཚམས་རྩོད་རྙོག་ཛ་དྲག་གི་ངོ་བོར་གྱུར་ཡོད་ན་ཡང་། རྩོད་རྙོག་གི་སྔ་ཕྱིར་ཐེངས་མ་གསུམ་ལ་ནང་མོལ་ཀྱང་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་ཨ་མི་རི་ཀར་འཁོན་ལན་སློག་ཆེད། ཨ་རིའི་དཔོན་རིགས་གཅིག་དང་གྲོས་ཚོགས་ཀྱི་འཐུས་མི་གསུམ་གྱི་མིང་འདོན་བྱས་ནས་ཁོང་ཚོའི་ཐོག་བཀག་སྡོམ་བྱེད་རྒྱུ་གསལ་བསྒྲགས་བྱས་འདུག། བདུན་ཕྲག་སྔོན་མར། ཨ་རིས་རྒྱ་ནག་གིས་ཤིན་ཅང་ཁ་ཆེའི་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་གནོད་འཚེ་ཚབས་ཆེན་གཏོང་མཁན་རྒྱ་ནག་གི་མཐོ་རིམ་དཔོན་རིགས་ཁག་ཅིག་གི་ཐོག་བཀག་སྡོམ་བྱེད་རྒྱུ་གསལ་བསྒྲགས་བྱས་པ་དེར་དམིགས་ནས། རྒྱ་ནག་གཞུང་གིས་རེས་གཟའ་ཟླ་བའི་ཉིན་དངོས་སུ་ཨ་རིའི་དཔོན་རིགས་ཐོག་བཀག་སྡོམ་བྱེད་རྒྱུ་གསལ་བསྒྲགས་བྱས་ཏེ་འཁོན་ལན་སློག་ཡོད་པ་རེད། ཚེས་13ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲང་ཡིན་ནས་འཆར་ཅན་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་ལ་ངོ་རྒོལ་བྱེད་མཁན་ཟེར་བའི་ཨ་རིའི་གྲོས་ཚོགས་འཐུས་མི་དང་ལས་ཁང་གི་མིང་གསལ་འདོན་བྱས་ཏེ། ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་གཞུང་ཚབ་ཆེན་མོ་སམ་བྷི་རོན་སྦ་ཁི་དང་། ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་བི་ཨོ་དང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཐེ་ཌི་ཁུ་རུ་ཟི། གྲོས་ཚོགས་འོག་མའི་འཐུས་མི་ཁི་རི་སི་སི་མི་ཐི། དེ་མིན་ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་བཅས་ཀྱི་ཐོག་བཀག་སྡོམ་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། རྒྱ་ནག་གི་མགྲིན་ཚབ་པས། ཨ་རིའི་ཕྱི་སྲིད་ལྷན་ཁང་དང་ནོར་སྲིད་ལྷན་ཁང་ནས་ཁ་སྔོན་ཤིན་ཅང་སྲིད་གཞུང་གི་སྡེ་ཚན་དང་དཔོན་རིགས་བཞི་གི་ཐོག་བཀག་སྡོམ་བྱས་པ་ནི། རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་ཚུལ་བཅས་སྐྱོན་བརྗོད་བྱས་འདུག། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རུ་བི་ཨ་མཆོག་གིས་ཕྱི་ལོ་2019ལོའི་ཕྱི་ཟླ་9པའི་ནང་ཨ་རིའི་2019ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་གྲོས་ཚོགས་གོང་མའི་ནང་བཏོན་གནང་ཡོད་པ་དང་། ཁོང་གིས་ཁྲིམས་གཞི་དེའི་སྐོར་ལ་ཕྱི་ཟླ་5པའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། Hi, it's Marco Rubio, and I want to send this message to the Tibetan American community and also to Tibetans around the world that we stand with you. That soon, hopefully. བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདིར་ཨ་རིའི་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་གྱི་ཐོག་ནས། ཨ་རིའི་གཞུང་གི་སྲིད་བྱུས་ཁྲིམས་ཡིག་ཞིག་ཏུ་འགྱུར་རྒྱུར་ངོས་རང་ལ་ཡིད་ཆེས་ཡོད། ཆོས་ལུགས་རང་དབང་དང་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་བའི་གནད་དོན་འདི་ནི། བོད་མི་རིགས་ཀྱིས་ཐག་གཅོད་བྱེད་པའི་གནད་དོན་ཞིག་ཡིན་པ་ལས། རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་པའི་ཡུལ་ཞིག་མིན། དེར་བརྟེན་ང་ཚོའི་རྒྱལ་ཁབ་ཀྱི་ངོས་ནས་གནད་དོན་འདི་གཞུང་གི་སྲིད་བྱུས་ཤིག་ཏུ་གཏན་འབེབས་ཀྱིས། རྒྱལ་སྤྱིའི་ཁྲིམས་དང་འགལ་འཛོལ་གྱིས་ཆོས་ལུགས་རང་དབང་རྡོག་རོལ་གཏོང་མཁན་གྱི་མི་རྣམས་ཐེར་འདོན་བྱེད་དགོས་པ་གསུངས་ཡོད། This is our commitment to you. ཁྲིམས་འཆར་འདི་ཨ་རིའི་གྲོས་ཚོགས་གོང་མའི་ནང་ངོས་རང་དང་མཉམ་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་བྷེན་ཀར་ཏིན་མཆོག་ཐུན་མོང་གིས་ངོ་སྤྲོད་གནང་བ་ཞིག་རེད། Thank you for continuing. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ཨ་རིའི་མི་སེར་ཡིན་པའི་བོད་མི་ཚོ་དང་། གཞན་ཡང་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོར་ཁྲིམས་འཆར་འདི་ཆབ་སྲིད་ཚོགས་པ་གཉིས་ཀའི་རྒྱབ་སྐྱོར་གྱི་ཐོག་ནས་མགྱོགས་མྱུར་གཏན་འབེབས་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཞུ་འདོད་བྱུང་། Thank you for continuing to reach out ངས་ཁྱེད་ཚོ་ཚང་མའི་ཚབ་ཞུས་ཏེ་ལས་དོན་སྒྲུབ་པར་སྤོབས་པ་ཡོད་པ་དང་། བོད་མི་ཚོས་མུ་མཐུད་ངའི་ལས་ཁུངས་སུ་འབྲེལ་བ་གནང་བ་དང་མཉམ་ལས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་གཞུང་ཚབ་ཆེན་མོ་སམ་བྷ་རོན་བྷ་ཁི་ན་ནིང་ལོར་བཞུགས་སྒར་རྡ་རམ་ས་ལར་ཆེད་དུ་ཕེབས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་བྱས་ཡོད་པ་རེད། ཁོང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་པ་གསལ་སྟོན་གྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་མཁན་ཞིག་རེད། གོང་བརྗོད་ཨ་རིའི་དཔོན་རིགས་དེ་དག་ནི་ནམ་རྒྱུན་རྒྱ་ནག་གིས་བོད་དང་ཡུ་གུར། རྒྱ་རིགས་མི་སེར་བཅས་ཀྱི་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བར་སྐྱོན་བརྗོད་ཤུགས་ཆེན་གནང་མཁན་དང་། དེ་བཞིན་ཧོང་ཀོང་གི་ཆར་གདུགས་ལས་འགུལ་སོགས་ལ་རྒྱབ་སྐྱོར་གྱིས་ཨ་རིའི་གྲོས་ཚོགས་ནང་ཧོང་ཀོང་རང་སྐྱོང་ཁྲིམས་གཞི་སོགས་ལ་མོས་མཐུན་བྱེད་པར་སྐུལ་སྤེལ་གནང་ཡོད། གོང་བརྗོད་ཨ་རིའི་དཔོན་རིགས་ཐོག་རྒྱ་ནག་གིས་བཀག་སྡོམ་བྱས་པ་དེའི་ཐད་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཊེ་ཌི་ཁུ་རུ་ཛི་ནས་ལན་འདེབས་གནང་དོན། རྒྱ་ནག་དམར་ཤོག་ཚོགས་པ་ཞེད་སྣང་སྐྱེས་ཏེ་ཕྱིར་ལྕག་ཚན་གཞུ་བ་ཞིག་རེད། འོན་ཀྱང་སྟབས་མི་ལེགས་པ་ཞིག་ལ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོར་བརྗོད་རྒྱུ། འཛམ་གླིང་ཁྱོན་ཡོངས་ནང་ཁྱབ་པའི་ཏོག་དབྱིབས་ནད་ཡམས་སྐོར་གྱི་གནས་ཚུལ་འགེབས་སྲུང་བྱས་ཏེ། འཛམ་གླིང་མི་གྲངས་ས་ཡ་མང་བོ་ཉེན་ཁའི་ནང་བཅུག་པའི་རྒྱ་ནག་དབང་ཆ་གཅིག་སྡུད་ཀྱི་ཡུལ་ལུང་དུ་ངེད་རང་འགྲུལ་སྐྱོད་བྱེད་པའི་འཆར་གཞི་མེད་ཅེས་གསུངས་འདུག། འཛམ་གླིང་ཁྱོན་ཡོངས་ནང་ཁྱབ་པའི་ཏོག་དབྱིབས་ནད་ཡམས་སྐོར་གྱི་གནས་ཚུལ་འགེབས་སྲུང་བྱས་ཏེ། འཛམ་གླིང་གི་མི་གྲངས་མང་བོ་ཉེན་ཁའི་ནང་ལྷུང་དུ་བཅུག་པའི་རྒྱ་ནག་དབང་ཆ་གཅིག་སྡུད་ཀྱི་ཡུལ་ལུང་དེར་ངེད་རང་འགྲུལ་སྐྱོད་བྱེད་པའི་འཆར་གཞི་མེད་ཅེས་གསུངས་འདུག། གཞུག་ནས་ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་ལག་བསྟར་དང་ཤིན་ཅང་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲིན་ཆོན་གོ་གཙོ་བྱས་པའི་དཔོན་རིགས་ཚོར་བཀག་སྡོམ་བྱེད་ཕྱོགས་ཀྱི་སྐོར་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རི་དང་རྒྱ་ནག་དབར་རྩོད་རྙོག་ཇེ་ཆེར་འགྲོ་བའི་སྐབས་དེར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་མཆོག་གིས་སྤྱི་ལོ་2018ལོར་གཏན་འབེབས་བྱས་པའི་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཞིར་བཟུང་། རྒྱ་ནག་གཞུང་དང་དམར་ཤོག་ཚོགས་པའི་དཔོན་རིགས་ཨ་རིའི་ནང་ཡོང་རྒྱུར་ཐོངས་མཆན་བི་ས་ཐད་དམ་དྲག་བྱ་རྒྱུའི་གསལ་བསྒྲགས་གནང་ཡོད་པ་མ་ཟད། སྤྱི་ཚེས་9ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་མཆོག་གིས་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེའི་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བཞིན་པ་དང་། ཐད་ཀར་འབྲེལ་བ་ཡོད་པའི་རྒྱ་ནག་གཞུང་གི་དཔོན་རིགས་བཞི་ཡི་མིང་འདོན་གནང་སྟེ། ཁོ་ཚོར་དཔལ་འབྱོར་གྱི་ཉེས་ཆད་དང་ཨ་རིའི་ནང་ཡོང་རྒྱུའི་ཐོངས་མཆན་ལ་དམ་དྲག་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་དང་། ཉེས་ཆད་དེའི་འོག་ཤིན་ཅང་རང་སྐྱོང་ལྗོངས་ཀྱི་དཔོན་རིགས་བཞི་པོ་དང་ཐད་ཀར་འབྲེལ་བ་ཡོད་པའི་ནང་མི་ཚོ་ཡང་ཨ་རིའི་ནང་ལ་ཡོང་རྒྱུར་དམ་དྲག་གནང་རྒྱུ་ཡིན་པ་རེད། དཔོན་རིགས་བཞི་པོ་དེ་དག་ནི་དེ་སྔོན་བོད་རང་སྐྱོང་ལྗོངས་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་མྱོང་ཡོད་པ་དང་། ད་ལྟ་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་དང་། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་ཟུར་པ། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་ཀྱི་ཚོགས་གཞོན་ཀྲུའུ་ཧའེ་ལུན་དང་། དེ་བཞིན་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་སྲིད་གཞུང་གི་གཙོ་འཛིན་གཞོན་པ་དང་སྤྱི་བདེ་ལས་ཁུངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དང་འགན་འཛིན་གཅིག་ལྕོགས་ཝང་མིང་ཧྲན་དང་། ཡང་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ལས་ཁུངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་ཧོ་ལིའུ་ཅུན་བཅས་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་མཆོག་གིས་སྤྱི་ཚེས་9ཉིན་གྱི་ཞལ་པར་གྱི་ལྷན་ཚོགས་ཤིག་གི་སྐབས། རྒྱ་ནག་གི་དབང་ཆ་གཅིག་སྡུད་ལམ་ལུགས་ཀྱིས་རྒྱ་ནག་མི་དམངས་ཙམ་མ་ཟད་འཛམ་གླིང་ཁྱོན་ཡོངས་སུ་ཉེན་ཚབས་ཤིག་ཡིན་པའི་སྐོར་གསུངས་ཡོད་ཅིང་། We've also seen stain of the century. ད་ཆ་ཨ་རི་གཞུང་གིས་ལག་ལེན་དངོས་ཀྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་བརྩི་མེད་རྡོག་རོལ་གྱི་བྱ་སྤྱོད་ཐད་ལན་ཆ་བྱེད་རྒྱུ་ཡིན་སོགས་གསུངས་འདུག། ཨ་རི་གཞུང་གིས་ད་རེས་རྒྱ་ནག་གི་དཔོན་རིགས་ལ་ཐོངས་མཆན་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུའི་གནད་དོན་དེ་ནི་ཤིན་ཅང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་མིང་འབོད་བྱས་ནས་ཉེས་ཆད་བཀལ་བ་དེའི་ཐད་འཇར་མན་ནང་རྟེན་གཞི་བྱས་པའི་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་མགྲིན་ཚབ་པ་རྡོར་ཀུན་ཨེ་སལ་གྱིས། 国际社会能更广泛地引用马格尼斯法案、人权法案。 ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་བེད་སྤྱད་ནས་ཨ་རི་དང་ལངས་ཕྱོགས་གཅིག་གྱུར་གྱིས་རྒྱ་ནག་ཕྱོགས་སུ་མཁྲེགས་པོའི་ཐོག་ནས་ཉེས་ཆད་འགེལ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། ཡང་ཨ་རིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཇི་སན་ལགས་ཀྱིས། As a way of sending a message to the Chinese government that other governments are frustrated by the impediments Beijing throws up to accessing Tibet. དེ་ནི་ཨ་རིའི་ཐབས་ཇུས་ཤིག་ཡིན་ལ། ཨ་རི་གཞུང་གིས་བོད་ནང་འགྲོ་འོང་ལ་འགོག་རྐྱེན་བཟོ་བཞིན་པའི་ཐད་ཡིད་ཐང་ཆད་པའི་རྣམ་འགྱུར་བརྡ་ལན་ཞིག་མཚོན་གྱི་ཡོད། ཨ་རི་གཞུང་གིས་ཉམས་ཚོད་དེ་དོ་སྣང་བྱེད་ས་ཞིག་ཏུ་གྱུར་ཡོད་ལ། ལྷག་པར་ཐག་གཅོད་དེར་རྒྱ་ནག་གཞུང་གིས་ཡ་ལན་གང་འདྲ་བྱེད་མིན་དེ་དམིགས་བསལ་དོ་སྣང་བྱེད་གཞི་ཞིག་རེད་ཅེས་འགྲེལ་བརྗོད་གནང་འདུག། ཨ་རི་གཞུང་གིས་བོད་ནང་ལ་ཕར་འགྲོ་ཚུར་འོང་གི་ཁྲིམས་ལུགས་ལག་བསྟར་བྱས་པའི་ཐོག་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་སྤྱི་ཚེས་8ཉིན་གྱི་གསར་འགོད་ལྷན་ཚོགས་ཤིག་གི་སྐབས། 在涉藏问题上表现恶劣的美方人员。བོད་ཀྱི་གནད་དོན་ཐད་དོན་མེད་རྙོག་དྲ་བཟོ་མཁན་གྱི་ཨ་རིའི་མི་སྣའི་ཐོག་ལ་ཡང་ཆེད་མངགས་ལྟ་རྒྱུ་ཡིན་ཞེས་དང་། ཨ་མི་རི་ཀའི་ངོས་ནས་བོད་ཀྱི་གནས་ཚུལ་བེད་སྤྱད་ནས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱ་རྒྱུ་མཚམས་འཇོག་དགོས་ལུགས་བརྗོད་འདུག་ལ། རྒྱ་ནག་གཞུང་གིས་བོད་དང་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བཞིན་པའི་བྱ་སྤྱོད་གསལ་སྟོན་གྱིས། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་དཔོན་རིགས་བྱེ་བྲག་པའི་མིང་དངོས་སུ་སྨྲས་ནས། དཔལ་འབྱོར་དང་ཐོངས་མཆན་བི་ཟ་སྤྲོད་རྒྱུའི་ཐད་དམ་དྲག་གི་སྲིད་བྱུས་ལག་བསྟར་གནང་བ་དེ་ད་རེས་ཐོག་མ་ཆགས་ཀྱི་ཡོད་པ་རེད། ཨ་རི་གཞུང་གིས་ཉེས་ཆད་འགེལ་བའི་ཤིན་ཅང་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཅོན་གོ་གིས་དེ་སྔོན་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེའི་ལས་གནས་འཁྱེར་བའི་རིང་། སྤྱི་ལོ་2012་ལོར་བོད་མི་རྒྱ་གར་དུ་གནས་སྐོར་ལ་ཕེབས་ནས་ཕྱིར་ལོག་བྱེད་མཁན་རྣམས་དམ་དྲག་བཀག་ཉར་བྱས་པའི་གནས་ཚུལ་བྱུང་ཡོད་པ་དང་། ཁྲེན་ཅོན་གོ་གི་བྱ་སྤྱོད་དེར་རྒྱ་ནག་གཞུང་ཕྱོགས་ཀྱིས་བསྔགས་བརྗོད་བྱས་ནས། རྗེས་སུ་ཤིན་ཅང་ནང་དམ་དྲག་བཀག་སྡོམ་ཁང་བཙུགས་ཡ་དེ་ཡང་། ཁྲེན་ཅོན་གོ་གིས་བོད་ནང་ལ་འཛིན་པའི་བོད་མི་བཀག་ཉར་གྱི་སྲིད་བྱུས་དེ་ཤིན་ཅང་ནང་ལག་བསྟར་བྱས་པ་ཞིག་ཡིན་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བོད་རང་བཙན་གྱི་ལས་འགུལ་སྤེལ་མཁན་ཚོས་རྒྱ་ནག་གཞུང་ཚབ་ཁང་ལ་འོད་སྟོང་བརྙན་པར་བཏང་ནས། བོད་དང་། ཧོང་ཀོང་། ཡུ་གུར་བཅས་ལ་རང་དབང་སྤྲོད་དགོས་པའི་ལས་འགུལ་སྤེལ་འདུག། སྐབས་དེར་ལས་འགུལ་སྤེལ་མཁན་ཚོས་བོད་ནི་རྒྱ་ནག་གིས་ཁྲིམས་འགལ་གྱིས་བཙན་བཟུང་བྱས་པའི་ཡུལ་གྲུ་ཞིག་ཡིན་པ་དང་། ད་ཆ་བོད་ནི་འཛམ་གླིང་ནང་དྲག་གནོན་ཆེ་ཤོས་བྱ་ཡུལ་ཞིག་ཆགས་ཡོད་པ་མ་ཟད། བོད་མི་ཚོས་རང་གི་རིག་གཞུང་དང་སྐད་ཡིག་གཅེས་འཛིན་བྱས་པ་དང་། ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བ་སོགས་ལ་བརྟེན་ནས། བོད་མི་མང་པོ་རྒྱ་ནག་གིས་འཛིན་བཟུང་བྱས་ཡོད་པ་གསལ་སྟོན་བྱས་པ་དང་། ད་རུང་རྒྱ་ནག་གི་ཉེན་རྟོག་པས་བོད་མི་ཚོར་རྒྱུན་ཆད་མེད་པར་གདུག་རྩུབ་མནར་གཅོད་གཏོང་གི་ཡོད་པ་དང་། བོད་མི་ཚོར་ཆོས་དད་རང་དབང་སྤྲོད་ཀྱི་མེད་པ་སོགས་ཀྱི་གནས་སྟངས་འོག་འདས་པའི་ལོ་ལྔ་ནས་བཟུང་ཨ་མི་རི་ཀའི་རང་དབང་ཁང་པས་བོད་ནི་སྤྱི་འབངས་དང་ཆབ་སྲིད་ཀྱི་ཐོབ་ཐང་མེད་པའི་རྒྱལ་སྤྱིའི་ནང་ས་ཁུལ་སྡུག་ཤོས་ཨང་གཉིས་པ་དེ་ཆགས་ཡོད་པའི་སྙན་ཐོ་འདོན་སྤེལ་བྱས་ཡོད་པ་སོགས་འགྲེལ་བརྗོད་བྱས་འདུག། ད་དུང་རྒྱ་ནག་གིས་བོད་ནང་པར་ཆས་མང་པོ་བཙུགས་ནས་བོད་མིའི་ཐོག་སོ་ལྟ་ནན་མོ་བྱེད་བཞིན་པ་དང་། དམ་དྲག་ཆེ་བའི་དབང་གིས་དེང་སྐབས་བོད་ནང་གི་གནས་ཚུལ་ཕྱི་ལ་སླེབས་རྒྱུ་ཁག་པོ་ཆགས་ཡོད་པ་དང་། རྒྱ་ནག་གིས་བོད་ནང་གདུག་རྩུབ་ཀྱི་སྲིད་ཇུས་སྤེལ་བ་དང་། ལྟ་སྲུང་ནན་མོ་བྱེད་བཞིན་པ་དེར་ལམ་ལྷོང་བྱུང་ཡོད་སྟབས། རིམ་པས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་དུ་ཡང་གཅིག་མཚུངས་ཀྱི་གདུག་རྩུབ་ཀྱི་སྲིད་ཇུས་ལག་བསྟར་བྱས་པ་དང་། ཤིན་ཅང་ནང་ཡུ་གུར་ཁ་ཆེ་མི་རིགས་ས་ཡ་2་ལྷག་གང་བྱུང་འཛིན་བཟུང་བཀག་ཉར་བྱས་ཡོད་པ། ད་ཆ་རིམ་པས་ཧོང་ཀོང་ནང་དུ་ཡང་གདུག་རྩུབ་ཀྱི་སྲིད་ཇུས་འོག་ཉེན་ཁའི་གནས་སྟངས་སླེབས་ཡོད་པ་སོགས་གསལ་སྟོན་བྱས་འདུག། ཀོས་ཚང་རིན་པོ་ཆེ་མཆོག་གིས་ཚེ་ལྷའི་འཇིམ་སྐུ་འདྲ་མིན་བཞེངས་ཏེ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཚེ་སྒྲུབ་གནང་བཞིན་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་གཏོང་གི་རེད། སྤྱིར་ང་རང་ཚོ་བོད་མི་སྤྱི་ཡོངས་ཡིན་ནའི་རེད། འོ་ད་དངོས་གནས་ང་རང་ཚང་མ་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་ནས་འཚོ་བསྡད་པ་ཞིག་ཡིན་ཙང་། ད་ཅིག་ང་ཚོས་ཞེ་པོ་ཅིག་གི་ཞབས་ཕྱི་ཞུ་ཐུབ་ཡ་དེ་གལ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་དཔེ་རྒྱུན་རིང་དུ་བརྟན་ཡ་ཅིག་ག་ལ་ཡིན་ནའི་ཅིག་སྐུ་ཚེ་ཚེ་སྒྲུབ་ད་ཅིག་ཧ་ལམ་ད་88་89་ཐུབ་པ་ཅིག་ནས་འགོ་བཙུགས་ཀྱི་རྟག་པར་ཅིག་ལོ་འགོ་ཐུབ་པ་ལ་ཡིན་ན་སྒྲོལ་དཀར་དང་དེ་འདྲའི་གི་ཅིག་ཚེ་སྒྲུབ་ཅིག་ཞུས་བསྡད་ཀྱི་ཡོད། དེ་དུས་ད་ཁོ་རང་ཚེ་ཚད་དེ་འདྲ་ཡ་ཚེ་རིལ་དང་ཚེ་ཆད་མ་གཏོགས་སྐུ་བཞེངས་དེ་འདྲ་དམིགས་བསལ་གྱི་བྱེད་ཀྱི་ཡོད་མ་རེད། ད་ཉེ་བའི་ལོ་བཅུ་གྲངས་ཅིག་གི་སྔོན་ནས་ཨ་ནི་ངས་སྐུ་དེ་ཚེ་སྒྲུབ་ཞིག་ཐོག་མར་དུ་སྒྲོལ་མའི་སྐུ་སྒྲོལ་དཀར་སྐུ་ཆུང་ཆུང་བཞེངས་དེ་ཡར་ཕུལ། དེ་ནས་ཀྱང་ཨ་ནི་ལོ་རྟག་པར་རེ་བཞིན་ཨ་ནི་ད་ཚེ་ལྷ་མང་པོ་ཞིག་ཧ་ལམ་ད་ད་རེས་ཀྱི་ཚེ་ལྷ་དེ་11་ཆགས་བསྡད་ཀྱི་ཡོང་བ་ཡོད། ཡང་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་རྟེན་གཞི་གནང་བའི་སེར་བྱེས་ཧམ་གདོང་ཁང་ཚན་གྱི་ཀེའུ་ཚང་སྤྲུལ་སྐུ་འཇམ་དཔལ་ཡེ་ཤེས་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་འབྱོར་བྱུང་སྟེ། ལོ་ཤས་རྗེས་ནས་བཟུང་ད་བར་འདས་པའི་ལོ་ངོ་30་ལྷག་གི་རིང་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཚེ་སྒྲུབ་ཀྱི་ཞབས་རིམ་སྒྲུབ་ཚོགས་གནང་བཞིན་པ་རེད་ལ། ལྷག་པར་དུ་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་ཞིག་ནས་བཟུང་ཁོང་རང་ཉིད་ཀྱི་ཚེ་ལྷའི་འཇིམ་སྐུ་འདྲ་མིན་བཞེངས་གནང་སྟེ། དེ་དང་མཐུན་པའི་ཆོ་ག་དང་བསྙེན་མཚམས་ཞུས་པའི་སྒོ་ནས། ༸གོང་ས་མཆོག་གི་སྐུ་ཚེའི་ཚེ་སྒྲུབ་གནང་བཞིན་པ་མ་ཟད། ད་ལོ་རྒྱལ་བ་ལྔ་པའི་དག་སྣང་ལས་བྱུང་བའི་སྒྲོལ་མ་གཙོ་འཁོར་གསུམ་གྱི་འཇིམ་སྐུ་བཞེངས་གནང་སྟེ། སྐུ་ཚེའི་ཚེ་སྒྲུབ་གནང་ཡོད་པ་རེད། ཚེ་ལྷ་རྣམ་གསུམ། ད་ག་ནང་བཞིན་གྱི་ཅིག་བདེ་མཆོག་ཚེ་ལྷ་དཀར་པོ། ཨ་ནི་འཆི་མེད་འཕགས་མ། ཚེ་དཔག་མེད་དྭངས་མ་བཅུད་འདྲེན། དེ་ནས་འཆི་མེད་འཕགས་མའི་དག་སྣང་། དེ་ནས་རྗེ་ཚེ་འཛིན་མ། འཇིགས་བྱེད་སེར་པོ། དེ་ནས་ཐང་སྟོང་ལོ་བརྒྱ་མ། དེ་ནས་དཔལ་ལྡན་ལྷ་མོ་ཨ་ནི་ཞི་བའི་ཐོག་ནས་ཡང་ཚེ་སྒྲུབ་ཅིག་ཞུ་ཡ་འདུག་ཨོ་དེ་ཞུ་ཡ་དང་། རིན་པོ་ཆེ་མཆོག་ནས་ལོ་ལྟར་གོང་ས་མཆོག་གི་སྐུ་ཚེའི་ཚེ་སྒྲུབ་གྲུབ་མཚམས་སུ་རང་གི་དགེ་ཕྲུག་རྣམ་གཉིས་རེས་མོས་ཀྱིས་གོང་ས་མཆོག་མཇལ་ཁར་ལྷན་དུ་བཅར་གནང་ཞེས་སྐབས་དེར་མགོན་པོ་གང་ཉིད་ནས་ཐུགས་དགྱེས་མཉེས་ཆེན་པོ་གནང་གི་ཡོད་ན་ཡང་། ད་ལོ་ནད་ཡམས་དེས་རྐྱེན་པས་གོང་ས་མཆོག་མཇལ་ཁར་བཅར་ཐུབ་ཀྱི་མེད་པར་བརྟེན། ད་ལོའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་གནང་སྟེ་གཟིམ་ཆུང་ལ་དེའི་སྐོར་སྙན་སེང་ཞུས་གནང་ཡོད་པ་རེད་འདུག། སྐུ་ཚེ་ཚེ་སྒྲུབ་ཞུ་ཡ་དེ་ངས་ལོ་འགོ་རྐྱང་ལ་བྱེད་བསྡད་ཀྱི་ཡོད་རེད། ད་དེ་རིང་གི་འདི་ཡར་ཕུལ་ཡ་དེ་དེ་རིང་ད་ང་རང་ཡར་ཡིན་ད་ཡར་བཅར་ཐུབ་ཀྱི་ཡོད་མ་རེད། ཡིན་གྱི་ཡར་སླེབས་པ་ཡིན་ན་བསམ་མི་རེད། ད་རེས་སྐུའི་འཁྲུངས་སྐར་དང་བསྟུན་ནས་ད་འདི་འདྲ་ཞིག་ཨ་ནི་ག་ཚོད་ཡར་དེ་བྱས་ནས་གཟིམ་ཆུང་ལ་ཡར་འདུག་ད་ང་དེ་གསོལ་དཔོན་ལགས་ཁྱོད་ནས་སྙན་སེང་ཞུས་བྱས་ཡར་འདུག་ཕུལ་གྱི་ཡོད་ཟེར་བྱས་ཨ་ནི་ཐུགས་རྗེ་ཆེ་ཐུགས་རེ་ཡིན་ནི་ཡིན། ཀེའུ་ཚང་རིན་པོ་ཆེ་མཆོག་གིས་ལྡི་ལི་དང་བལ་ཡུལ་ནས་རག་གི་སྐུ་བླུས་ཏེ། སྐུ་ཚེའི་ཚེ་སྒྲུབ་གནང་བ་དེ་ལས་སླ་པོ་ཡོད་ན་ཡང་། འཇིམ་སྐུ་དེ་ཁོང་རང་ཉིད་ནས་བཞེངས་གནང་གི་ཡོད་དུས་སྐུ་ལས་བསྐྱོན་པ་དང་། སྐུའི་གཟུངས་གཞུག་ཀྱང་རྫས་སྣ་འཛོམས་ཀྱིས་ཕུལ་གནང་གི་ཡོད་པར་བརྟེན། ཕན་རླབས་དང་དགེ་མཚན་དུ་མ་ཞིག་ཡོད་པའི་དགོངས་བཞེས་གནང་གི་འདུག། དེ་ལས་ང་རས་ཅིག་ལག་པ་ཅིག་འདག་པ་དེ་བཞག་ནས་དེའི་ནང་ལོགས་ཡང་ད་ག་སེ་མེད་མེད་དང་། ཅིག་ནང་ལོགས་པའི་གཟུངས་དེ་ཚོ་གང་པའི་ཕྱག་ནས་བཅས་པའི་ནང་སྐུ་ཆུང་ཆུང་རེད་དེ་གཟུངས་ཕུལ། རྒྱུ་ཆའི་འདག་པ་དེ་ཚོ་ཡིན་ནའི་ཕྱི་རྒྱལ་གྱི་འདག་པ་རེད་འདུག་རྒྱ་གར་འདག་པ་དེ་འདྲ་མ་རེད། ང་རང་པི་ནེ་ཚོ་ཁྱེར་ཡོད་རེད། དེའི་ནང་ལ་ཙན་དན་དཀར་དམར་དེ་ཅིག་རིན་ཆེན་སྣ་ལྔ་དེ་ཚོ་ལ་སྤྲད། སྤྲད་ནས་ཨ་ནི་ཚེ་སྒྲུབ་གང་ཞུ་གི་ཡོད་ན་ཡང་ཞུས་པ་དེ་ད་ཅིག་ཞག་ལྔ་ག་ལ་དེའི་གཟུངས་སྔགས་ས་གི་ས་གི་ཅིག་ཚེ་སྒྲུབ་ཞུས་ན་ཅིག་ཉོས་པ་ཅིག་ལ་དེ་ཕལ་ཆེར་དེ་ཡག་ག་ཡོང་གི་རེད་བསམ་མོ། ད་ང་རའི་ཀུན་སློང་དེ་ཡིན་ནི་ཡིན་མ། དེ་བཞིན་ཡང་རིན་པོ་ཆེ་མཆོག་ནས་འདས་པའི་ལོ་ངོ་གསུམ་བཞི་ཙམ་ཞིག་ནས་བཟུང་ཟླ་བ་རེ་རེའི་ཚེས་8་དུས་བཟང་དེར། གོང་ས་མཆོག་གི་སྐུ་ཚེའི་ཚེ་སྒྲུབ་ཀྱི་ཆེད་སྒྲོལ་མའི་ཉིན་ཐང་རེ་ཧ་ལམ་མ་ཆད་པར་བཞེངས་གནང་གི་ཡོད་པ་མ་ཟད། རིན་པོ་ཆེ་མཆོག་ས་གནས་གང་དུ་ཕེབས་ཀྱང་གོང་ས་མཆོག་གི་སྐུ་ཕྱྭའི་ཆེད་ཉ་ལ་སོགས་པ་སེམས་ཅན་སྲོག་བླུ་བཏང་གནང་གི་ཡོད་པ་གསུངས་གནང་གི་འདུག་ལ། ད་བར་ཁོང་ནས་གོང་ས་མཆོག་སྐུ་ཚེའི་ཚེ་སྒྲུབ་གྲུབ་མཚམས་ནམ་ཡིན་སྐབས། ཁོང་ཐུགས་སྤྲོ་པོ་བྱུང་ཞུས་པ་གསུངས་གནང་གི་འདུག། དགུང་གྲངས་76་ལ་ཕེབས་པ་ཀེའུ་ཚང་སྐུ་ཕྲེང་ལྔ་པ་འཇམ་དཔལ་ཡེ་ཤེས་མཆོག་ནས་བོད་ལྷོ་ཁ་འོན་དུ་ཕྱི་ལོ་1944་ལོར་སྐུ་འཁྲུངས་ཤིང་དགུང་ལོ་2་ལ་ཕེབས་པའི་སྐབས། ཀེའུ་ཚང་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་འདུག་ལ། ཁོང་དགུང་ལོ་9་ལ་ཕེབས་པའི་སྐབས་རབ་ཏུ་བྱུང་ཞིང་སེར་བྱེས་གྲྭ་ཚང་དུ་ཆོས་ཞུགས་ཀྱིས། སྐུ་ན་ཕྲ་དུས་ནས་ཕྱག་རྩལ་ཡག་པོ་ཡོད་པ་ཞིག་ཡིན་པ་རེད་འདུག་ཅིང་། ཁོང་ལོ་20འི་རིང་རྒྱ་མིའི་བཙོན་ཁང་དུ་བཞུགས་གནང་ཞིང་། ཕྱི་ལོ་1985་ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ། ད་བར་བཙན་བྱོལ་གྱི་ནང་ལོ་ངོ་35་ཕྱིན་ཡོད་པ་རེད་འདུག། གཞི་རྩའི་ཀེའུ་ཚང་སྐུ་ཕྲེང་བཞི་པ་མཆོག་ནས་རྒྱལ་དབང་སྐུ་ཕྲེང་13པའི་མཚན་ཞབས་པ་དང་། རྒྱལ་བ་སྐུ་ཕྲེང་14པའི་ཡང་སྲིད་འཚོལ་ཞིབ་གནང་མཁན་གཙོ་གྲས་ཤིག་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཧོང་ཀོང་གི་དམངས་གཙོའི་ཕྱོགས་གཏོགས་ཀྱི་གྲོས་ཚོགས་འཐུས་མིའི་འོས་མིའི་ནང་ཞུགས་མཁན་ཚོར་ཧོང་ཀོང་མི་མང་ཁྲི་60་ལྷག་གིས་འོས་ཤོག་འཕངས་ཡོད་པ་རེད། ད་ལྟའི་ཆར་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གི་ནང་རྒྱ་ནག་གཞུང་དང་ཕྱོགས་པའི་ཆབ་སྲིད་ཚོགས་པའི་འཐུས་མི་ཡིན་པ་རེད། ཧོང་ཀོང་གི་དམངས་གཙོའི་ཕྱོགས་གཏོགས་ཀྱི་གྲོས་ཚོགས་འཐུས་མིའི་འོས་མིའི་གྲས་སུ་ཞུགས་མཁན་ཚོར་ཧོང་ཀོང་མི་མང་ཁྲི་60་ལྷག་ཙམ་གྱིས་འོས་ཤོག་འཕངས་ཡོད་འདུག། ཧོང་ཀོང་གི་དམངས་གཙོའི་ཕྱོགས་གཏོགས་ཀྱི་གྲོས་ཚོགས་འཐུས་མིའི་འོས་མིའི་གྲས་སུ་ཞུགས་མཁན་ཚོར་ཟླ་བ་འདིའི་ཚེས་11་དང་ཚེས་12་ཉིན་གྲངས་གཉིས་རིང་ཧོང་ཀོང་མི་མང་ཚོས་འོས་ཤོག་འཕངས་ནས་ད་ལྟ་མཇུག་བསྒྲིལ་ཡོད་པ་དང་། དེའི་གོ་སྒྲིག་གནང་མཁན་གྱིས་གསལ་བསྒྲགས་བྱས་པའི་ནང་། འོས་ཤོག་འཕེན་མཁན་ཁྲི་60་ལྷག་བྱུང་བ་དེ་ནི་ཁོང་ཚོའི་ཚོད་དཔག་ལས་ཁྲི་17་བརྒལ་ཡོད་པ་དང་། འོས་ཤོག་འཕེན་མཁན་ཧོང་ཀོང་མི་མང་རྒྱུན་ལྡན་ལས་ཧ་ཅང་མང་བ་ཡོད་པ་དེ་ནི་ཧོང་ཀོང་མི་མང་ཚོས་དམངས་གཙོ་དང་རང་དབང་ཆེད་འབད་བརྩོན་གྱི་རྣམ་པ་ཞིག་མཚོན་པ་མ་ཟད། རྒྱ་ནག་གིས་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཁྲིམས་གཞི་གཏན་འབེབས་ལག་བསྟར་བྱས་པར་ངོ་རྒོལ་གྱི་རྣམ་འགྱུར་ཡང་མཚོན་ཐུབ་ཀྱི་ཡོད་ཟེར། ཧོང་ཀོང་ཁྲིམས་ལུགས་ལས་དོན་ལྷན་ཁང་གི་འགན་འཛིན་ཙང་ཀྲེ་ཨོ་ཡིས་གཟའ་འཁོར་སྔོན་མར་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མིའི་འོས་མིའི་སྔོན་འགྲོའི་འོས་འདེམས་དེ་རྒྱལ་ཁབ་བདེ་འཇགས་ཁྲིམས་གཞིའི་ནང་དོན་དང་འགལ་གྱི་ཡོད་ཚུལ་བརྗོད་འདུག། ད་ལོའི་ཕྱི་ཟླ་9པའི་ནང་སྤེལ་རྒྱུའི་ཧོང་ཀོང་གྲོས་ཚོགས་ཀྱི་འོས་བསྡུའི་ནང་ཧོང་ཀོང་ནང་ཡོད་པའི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཁག་མཉམ་རུབ་ཀྱི་ཐོག་ནས་འོས་བསྡུའི་ནང་ཞུགས་རྒྱུའི་ཆེད་འོས་མི་འོས་འདེམས་བྱས་པ་ཞིག་ཡིན་པ་དང་། དེ་ཡང་གཙོ་བོ་གྲོས་ཚོགས་འཐུས་མིའི་འོས་འདེམས་ནང་གདན་གྲངས་གང་མང་ཐོབ་རྒྱུའི་ཆེད་དུ་ཡིན་ཞིང་། ད་ལྟའི་ཆར་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མིའི་ནང་མང་པོ་ཞིག་རྒྱ་ནག་གཞུང་དང་ཕྱོགས་པའི་ཆབ་སྲིད་ཚོགས་པའི་འཐུས་མི་ཡིན་པ་རེད། རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་ཡམས་འཛམ་གླིང་ཀུན་ལ་ཁྱབ་བཞིན་པའི་སྐབས་འདིར་སོག་ཡུལ་ནང་བོད་ཀྱི་སྨན་ལ་དོ་སྣང་ཆེན་པོ་ཡོང་བཞིན་པ་རེད། གཞུག་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། སོག་ཡུལ་ནང་ལ་ཡ་ད་བོད་ཀྱི་གསོ་བ་རིག་པ་དེ་དར་ཁྱབ་བྱུང་སྟངས་འདི། ད་སྤྱིར་ནང་པ་སངས་རྒྱས་པའི་བསྟན་པ་འདི་མ་ཨ་ནི་ད་རྒྱ་གར་ནས་བོད་ལ་བྱས། བོད་ནས་ཨ་ནི་སོག་པོ་ལ་འདུག་དར་བའི་སྐབས་དེ་ནས་ཨ་ནི་དེའི་མཉམ་དུ་ལ་ཡ་ཨ་ནི་བོད་ཀྱི་ད་ཐུན་མོང་མ་ཡིན་པའི་དེ་གསོ་བ་རིག་པ་དེ་ད་སོག་པོ་ལ་ཡ་དར་ཁྱབ་ཆེན་པོ་བྱུང་པ་མ་ཟད་པའི་གི་ཨུ་རུ་སུ་ནང་ལ་ཡ་ཨ་ནི་དར་ཁྱབ་ཆེན་པོ་བྱུང་བ་རེད། གནའ་སྔ་མོ་ནས་བོད་དང་སོག་ཡུལ་གཉིས་ཀྱི་དབར་ལ་ལོ་ངོ་བརྒྱ་ཕྲག་མང་པོའི་རིང་བོད་ཀྱི་ནང་ཆོས་གཙོ་བོར་གྱུར་པའི་བོད་ཀྱི་སྐད་ཡིག་དང་གསོ་བ་རིག་པ་བཅས་པ་གཅིག་གྱུར་གྱི་རྒྱུན་མཁོའི་མི་ཚེའི་བྱ་གཞག་ཏུ་མཉམ་སྤྱོད་བྱེད་མུས་ཐོག་ནས་འབྲེལ་བ་དམ་ཟབ་ཏུ་གནས་ཡོད་ཅིང་། སོག་ཡུལ་ནང་དུ་བོད་མི་དང་འདྲ་བའི་རྩམ་པ་ཟ་བ་དང་བོད་ཡིག་འབྲི་ཀློག་ཤུགས་ཆེ་བྱེད་ཀྱི་ཡོད་ལ། ཉེ་བའི་ཆར་ཕྱི་ཟླ་5པ་ནས་བཟུང་སོག་ཡུལ་བུར་ཡད་མངའ་ཁུལ་དུ་ཏོག་གསར་ནད་ཡམས་ཁྱབ་གདལ་བྱུང་བའི་སྐབས། བོད་ཀྱི་གསོ་བ་རིག་པ་ལ་ཁུལ་དེའི་གསར་འགྱུར་བརྒྱུད་ལམ་གྱིས་དོ་སྣང་དམིགས་བསལ་བྱས་པ་དང་། བོད་སྨན་ཡོངས་རྫོགས་ནད་གསོའི་སྨན་ཁང་དུ་རྒྱུན་སྤྱོད་བྱེད་ཆོག་གི་མེད་ཀྱང་། ཏོག་གསར་ནད་ཡམས་ཁྱབ་པའི་སྐབས་ས་གནས་གཞུང་དང་མང་ཚོགས་ཀྱིས་ནད་པ་མང་པོ་ཞིག་གིས་བོད་སྨན་ལ་བསྟེན་གཏུགས་བྱས་པ་ནི་དམིགས་བསལ་དོ་སྣང་བྱེད་གཞི་ཞིག་ཏུ་གྱུར་ཡོད་པ་རེད། ངས་སྲིད་འཛིན་ལས་ཁུངས་དང་འཕྲོད་བསྟེན་བློན་ཆེན་གཉིས་ལ་སྙན་ཞུ་ཅིག་ཕུལ་ཡོད། སྤྱི་ཟླ་6པའི་ཚེས་པ་7གི་ཉིན་མོ་ང་ལ་ཁ་པར་སླེབས་སོང་། དེ་ནས་སྨན་ཁང་ནང་ལ་སྐད་བཏང་སོང་། དེ་ནས་ཚོགས་འདུ་ཚོགས་པ་རེད། ཚེས་པ་10་གི་ཉི་མ་དེ་ནས་ངས་སྨན་དེ་ཚོ་ངོ་སྤྲོད་བྱས་ནས་ནད་པ་120་ཐམ་པ་ལ་དེ་ནས་སྨན་སྤྲད་ཡོད་རེད། བོད་སྨན། སྨན་པ་ཡར་འཕེལ་ལགས་ཀྱིས་གསུངས་ན། གོ་སྐབས་འདི་དམ་འཛིན་བྱས་ཏེ་བོད་ཀྱི་གསོ་བ་རིག་པར་དམིགས་བསལ་ངོས་འཛིན་དང་ཆེ་མཐོང་ཞིག་བསྐྲུན་ཐུབ་པའི་འབད་བརྩོན་གནང་ཡོད་པ་གསུང་གི་འདུག་ལ། ད་ལྟའི་ཆར་རུ་སུ་དང་སོག་ཡུལ་ས་ཁུལ་བཅས་ཡུལ་ལུང་གསུམ་གྱི་ནང་བོད་སྨན་སྣ་ཁ་14་རྒྱ་ཁྱབ་ཐོག་ནས་བེད་སྤྱོད་བྱེད་ཆོག་གི་ཡོད་པ་ཆོག་མཆན་ཐོབ་ཡོད་པ་རེད། མང་ཆེ་བས་ཆོས་ཚོགས་དང་དགོན་པ་གི་ནང་ནས་སྤྲད་པ་ཡིན་ན་མི་མང་གིས་ངོས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་གཞུང་གིས་སྤྲད་མི་ཆོག་གསུང་གི་ཡོད་མ་རེད། དེ་ལས་གཞན་པའི་ད་སྨན་ཁང་དང་བརྒྱུད་ལམ་གཞན་གྱི་སྒང་ནས་སྤྲད་པ་ཡིན་ན་དེ་ལ་ཆོག་མཆན་ཐོབ་དགོས་ཀྱི་རེད། དེ་ནས་བརྟག་དཔྱད་བྱེད་དགོས་ཀྱི་རེད། དེ་བྱེད་ཡ་ལ་དཀའ་ལས་ཁག་པོ་ཡོད་རེད། ང་ཚོ་ངོ་མ་བོད་སྨན་14་ཅིག་བརྟག་དཔྱད་བྱས་ཡོད་རེད། དེ་ལ་ཆ་རྐྱེན་མང་པོ་ཅིག་དགོས་ཀྱི་འདུག་གཅིག་ནས་ཚོགས་པ་ཚད་ལྡན་བཟོ་དགོས་ཀྱི་འདུག་གཉིས་ནས་བཟོ་གྲྭ་ཚད་ལྡན་བཟོ་དགོས་ཀྱི་འདུག་གསུམ་ནས་ད་སྨན་ཚད་ལྡན་བཟོ་དགོས་ཀྱི་འདུག་དེ་རེ་རེ་ལ་ད་བརྟག་དཔྱད་རབ་དང་རིམ་པ་མང་པོ་ཅིག་བརྒྱུད་དགོས་ཀྱི་འདུག་མོ་སི་ཀོ་བོར་ད། རྒྱ་གར་དང་བོད་དབར་གནའ་བོའི་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཡོད་པ་ལྟར། སོག་ཡུལ་དང་བོད་དབར་ལ་ཡང་ནང་ཆོས་དར་འཕེལ་བྱུང་བ་ནས་བཟུང་། གོང་མ་ས་སྐྱ་པའི་སྐབས་ནས་བཟུང་བོད་ཀྱི་སྨན་གཞུང་འདི་སོག་ཡུལ་དུ་དར་ཞིང་། རིམ་པས་བྱས་ཏེ་1750་ལོར་བུར་ཡད་ནང་ཆུ་བོའི་སྨན་རམས་པ་ཞེས་པའི་རྩིས་འཁོར་གྲྭ་ཚང་ནང་བོད་ཀྱི་གསོ་རིག་རྒྱུད་བཞི་འཆད་ཉན་འགོ་བཙུགས་པ་ནས་བཟུང་། བུར་ཡད་ནང་དུ་བོད་ཀྱི་གསོ་བ་རིག་པ་རྒྱ་ཁྱབ་བྱུང་ཞིང་། དུས་རབས་19་པའི་ནང་དུ་བྱུང་བའི་ར་ཤི་ཡ་དང་པོ་ལན། ཧྥིན་ལན་བཅས་ཀྱི་རྒྱལ་པོ་ཨ་ལེག་ཛན་ཌར་གསུམ་པ་ཡིས་བོད་སྨན་ལ་བསྟེན་པ་ནས་བཟུང་། ར་ཤི་ཡའི་ནང་དུ་བོད་སྨན་ལ་དོ་སྣང་དང་དར་ཁྱབ་བྱུང་བ་ཞིག་ལོ་རྒྱུས་ཀྱི་ཐོག་ནས་གསལ་ཡོད་པ་རེད། ཨུ་རུ་སུ་གི་རྒྱལ་པོ་ཆེན་པོ་ཨ་ལེག་སན་དར་ཐི་རི་ཅི་ནི་ཀོ་ལ་ཡེ་ཧྥ་ཏཱ་རོ་ཟེར་མཁན་གྱི་རྒྱལ་པོ་ཆེན་པོ་གཉིས་ཀྱི་དབུ་མའི་ནང་། དུས་དེ་ནས་བཟུང་སྟེ་ཨུ་རུ་སུ་རྒྱལ་ཡོངས་ལ་བོད་སྨན་ལ་ཆེ་མཐོང་ཆེན་པོ་བྱེད་ཀྱི་རེད། ད་ཡིན་ནའི་ད་ལྟ་འདི་སྒང་ལ་ཡ་ད་ད་ལྟ་དེ་སོག་པོ་མཁས་པ་མང་པོ་ཅིག་གིས་ཡང་འདི་སྒང་ལ་ཡ་ཅིག་ཁ་སྣོན་བརྒྱབ་བྱས་ཡང་ཅིག་ཁོ་རང་སྨན་བཅོས་བྱེད་སྟངས་རེད། བཅོས་ཐབས་རེད། ད་འདི་འདྲས་ཅིག་ཏོག་ཙམ་ཏོག་ཙམ་ཅིག་ཁོ་ཁ་སྣོན་བརྒྱབ་ཡོད་སྲིད་པ་དེ་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག། ཏོག་གསར་ནད་ཡམས་ཁྱབ་གདལ་ཐོག་མར་བྱུང་ཡུལ་རྒྱ་ནག་ནང་དུ་ཆ་མཚོན་ན་ཡང་ནད་འབུ་ཁྱབ་གདལ་སྐབས་བོད་སྨན་ལ་བསྟེན་མཁན་མང་པོ་བྱུང་བ་གནས་ཚུལ་ཐོན་ཡོད་ལ། ཕྱིས་སུ་ནད་ཡམས་ཁྱབ་གདལ་ཤུགས་ཆེ་བྱུང་ཡུལ་ནུབ་ཕྱོགས་ཡུལ་གྲུའི་ནང་ནས་ཨ་མི་རི་ཀའི་ནེའུ་ཡོག་དང་། ཁེ་ན་ཌའི་ཊོ་རོན་ཊོ་བཅས་སུ་བོད་མི་ནད་འབུ་འགོག་མཁན་ཚོས་བོད་སྨན་ལ་བརྟེན་ནས་ཕན་ནུས་ངེས་ཅན་བྱུང་བ་གསུང་མཁན་བརྒྱ་ཕྲག་བརྒལ་བ་བྱུང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་། གནས་ཚུལ་མཁོ་སྒྲུབ་དང་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྫོང་ཁ་ཚེམ་བུ་བ་ངག་དབང་བློ་གྲོས་ལགས་ཀྱིས་བོད་པའི་ཆོས་ཆས་གཙོ་བོར་གྱུར་པའི་ཚེམ་བཟོ་ལག་ཤེས་དེ་མི་ཉམས་རྒྱུན་འཛིན་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་གཏོང་གི་རེད། ཆེན་པོ་འདྲ་བོ་བྱས་ཧུར་ཐག་པ་དང་ང་རང་པའི་དོ་སྣང་ཧ་ལས་པའི་ད་ཅིག་སོ་སོ་ཁྱིམ་ཚང་ལ་ཕན་པ་བྱས། མི་སྤྱི་པ་ལ་ཕན་གྱི་འདུག་རང་ལ་ཕན་ཏེ། ཡིན་ནའང་དེ་ག་ཚོད་པའི་ཅིག་ང་རང་ཡར་རྒྱས་ཆེན་པོ་འདྲ་བོ་ཅིག་ཚོང་གི་བཟོ་འདྲ་བོ་བྱས་ནས་པའི་གླ་ཆེན་པོ་ལེན་གྱི་མེད་ཟེར། ཁོ་རང་པའི་ཅིག་ཁོ་རང་ལ་འོས་པ་ཅིག་ལེན་འདུག་ཟེར་མི་གང་གས་ཟེར་གྱི་འདུག་ད་ཁྱེད་རང་གླ་ཆུང་ཤག་ཟེར་ཡ་འདྲ་བོ་དེ་འདྲས་མང་པོ་བཤད་མཁན་བྱུང་འདུག་ཡིན་ནའང་ད་ང་དགོན་པའི་གི་མཆོད་རྫས་དེ་ཚོ་ཡིན་དུས་ཚོང་རྒྱག་ཡ་མེད་དུས། དེ་གི་ཨ་ནི་པའི་ཁོ་རང་ང་རང་སེམས་ཀྱི་ཐོག་ནས་ཅིག་ལྷག་བསམ་གྱི་ཐོག་ནས་ད་པའི་མི་ལ་ཕན་ཐོགས་པ་ཅིག་ངས་བྱུང་ན་བསམ་ནས། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གྲོང་སྡེ་11་ནང་གནས་བཞུགས་གནང་མཁན་རྫོང་ཁ་ཚེམ་བུ་བ་ངག་དབང་བློ་གྲོས་ལགས་ནས་གཞིས་ཆགས་དེའི་གྲོང་སྡེ་བཞི་པའི་ནང་འདས་པའི་ལོ་ངོ་25འི་གོང་ནས་གསར་འཛུགས་གནང་བའི་རྫོང་ཁ་ཚེམ་བཟོ་ཁང་གི་ནང་བོད་པའི་མཆོད་ཆས་ཀྱི་གཙོ་བོར་གྱུར་པའི་རིག་གཞུང་དང་འབྲེལ་བའི་དངོས་ཆས་འདྲ་མིན་འཚེམ་གནང་གི་ཡོད་པའི་ནང་ལོགས་ནས། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་མ་རྣམ་པའི་དབུ་ཞྭས་མཚོན་པའི་མཆོད་ཆས་ཀྱི་རིགས་འདྲ་མིན་སྣ་ཚོགས་འཚེམ་གནང་གི་ཡོད་པ་རེད་འདུག། ད་ཐང་ག་ཡིན་ན་དཔེར་ན་ཐང་ག་དེ་ལ་ཁོ་རང་རིང་ཐུང་ག་ཚོད་ཡོད་ན་ཁོ་ལ་གོས་ཆེན་གྱི་ཚད། ཁོ་རང་ཚད་ཆགས་ད་མཆོད་རྫས་འདྲ་བོ་ཡིན་ན་ད་རི་མོ་འབྲི་དགོས་ཡ་རེད། མཚོན་ན་ཨ་ནི་ལྕེབ་ཚ་དེ་ཚོ་དངོས་གནས་རི་མོ་འབྲི་ཡ་ཡོད་རེད། དེ་ཚོ་དཔེ་འགྲིག་ཐག་ཆོད་དངོས་གནས་དྲང་གནས་ད་ཁྱོན་ནས། དེ་འདྲའི་ཐོག་ལ་ཐིག་ཚད་དང་དེ་ཚད་དང་ལྡན་པ་ཡོད་རེད་ལ། འཆམ་གོས་ཆ་ཚང་ང་རང་ཞབས་དེ་ཚོ་ལ་ཚང་མ་ཐིག་ཚད་དང་དེ་ཆེ་ཆུང་དང་དེ་ཚོ་ཚང་མ་ཏག་ཏག་ཡོད་རེད། ད་དེ་ཚོ་ང་རང་ངས་དེ་ཡོད། ཕྱོགས་མཚུངས་ཁོང་ནས་བོད་ཀྱི་ཡུལ་ལུང་ཁག་གི་འཁྲབ་ཆས་དང་གཞན་ཡང་བོད་པའི་ལྷ་མོའི་འཁྲབ་ཆས་ལ་སོགས་པ་འཚེམ་གནང་གི་ཡོད་པ་རེད་འདུག། སྦེལ་ཀོབ་ལྷ་མོ་ཚོགས་པ་དེ་ཆ་ཚང་ངས་ཞབས་ཕྱི་ཞུས་ཡིན། མོན་གྷོ་ཊི་ལྷ་མོ་ཡོད་རེད། དེ་ཚོ་ཆ་ཚང་ཞྭ་མོ་དང་འཁྲབ་ཆས་ཚང་མ་ཞུས་ཡིན། ད་ཀོ་ལི་གྷལ་ལ་གསར་དུ་བཙུགས་ཡོད་རེད། དེ་ཚོ་དཔེ་ང་རང་གིས་ད་ལྟ་བཙེམ་བཞིན་པ་ཡིན། ཀོ་ལི་གྷལ་དེ་ཚོ་དཔེ་ཡག་ཐག་ཆོད་དཔེ་མ་སྲིད་ཁོ་རང་ཚོ་དཔེ་དགའ་བོ་བྱས། ངས་འཚེམ་ལྭ་འདྲ་བོ་ཅིག་ཧ་ལས་པ་ད་མ་ལེན་པ་བྱས་ང་རང་འགྲིག་སེ་འགྲིག་སེ་དེ་འདྲའི་ལེན་བྱས་ནས། ངག་དབང་བློ་གྲོས་ལགས་རང་ཉིད་ནས་སྦྱངས་པའི་བོད་པའི་ཚེམ་བུའི་ལག་ཤེས་དེ་མི་ཉམས་རྒྱུན་འཛིན་གནང་བའི་ཐོག་ཁོང་ནས་ཚེམ་བུ་དོན་གཉེར་ཅན་རྣམས་ལ་བསླབ་རྒྱུའི་ཐུགས་འདོད་ཡོད་པ་ལྟར། དེ་སྔོན་རྡོ་རྗེ་གླིང་ནས་ཡིན་པ་མི་ཞིག་ལ་ཆ་ཚང་བསླབ་གནང་བ་ལས། དེང་སྐབས་བོད་མིའི་སྤྱི་ཚོགས་ཀྱི་ནང་ཚེམ་བུའི་ལག་ཤེས་དེ་དོ་སྣང་བྱེད་མཁན་དཀོན་པོ་ཆགས་ཡོད་པ་གསུངས་གནང་གི་འདུག། དོ་སྣང་ཁྱོན་ནས་བྱེད་ཀྱི་མི་འདུག་ལ། དེ་འདྲ་བྱས་དུས་ནི་དཔེ་དཀའ་ངལ་དེ་དཀའ་ངལ་ཆེན་པོ་འདུག་ང་རང་ཕུལ་ཡས་ཀྱི་བསམ་བློ་དང་ང་རང་གི་སེམས་པ་ནང་ལ་དཔེ་མ་སྲིད་པ་ད་རིག་གཞུང་དེ་སྦྱང་ན་བསམ་གྱི་འདུག་དེ་དཀའ་ལས་ཁག་པོ་རེད་ཤག་ད་ད་ལྟ་བར་དུ་སོ་སོའི་སྤུ་གུ་ཡིན་ནའི་འདི་བ་ལ་ཆེན་པོ་འདྲ་པོ་སྤྲད་སྤྲད་རྒྱག་གི་ཡོད་རེད། དེ་ཡིན་ན་ཁོ་དཔེ་སེམས་ལ་དེ་ཕར་སྦྱང་ཡས་འདྲ་པོ་ཁྱོན་ནས་དོ་སྣང་རྩ་ནས་མི་འདུག་གུ་རུ་དབུ་ཞྭ་དེ་ཚོ་ད་ཁོ་རང་ཚོ་དཔེ་གལ་ཆེ་ས་ཆེ་ས་དེ་ཚོ་ཟེར་ནས་ཕ་ཡུལ་དུ་བ་ལ་ཁམས་ནས་བླ་ཆེན་ཚོ་གི་དེ་འདི་འདྲའི་མ་ཁམས་ལ་མང་པོ་བཙེམས་ནས་འཁྱེར་འགྲོ་གི་འདུག་དེ་ནས་བཙེམ་མཁན་མི་འདུག་རྩ་ནས། དེ་ནི་འདི་ཚང་མ་ལག་བཙེམ་རྒྱག་དགོས་རེད་པ་ད་དེ་ཚོ། རྫོང་དཀར་ཚེམ་བུ་བ་ངག་དབང་བློ་གྲོས་ལགས་ནས་ཕྱི་ལོ་1942་ལོར་བོད་སྟོད་རྫོང་དཀར་འཁྲུངས་ཤིང་ཆུང་དུས་རབ་ཏུ་བྱུང་ན་ཡང་། ཡུན་རིང་མ་གནས་པར་སྐྱ་བབས་ཏེ་རང་གི་ཕ་ཚེམ་བུ་བ་ཡིན་པ་དང་། རང་ཉིད་ཆུང་དུས་ནས་ཚེམ་བུ་ལ་དུང་ཡིན་ཆེ་བ་གཞིར་བཟུང་གིས་བཙན་བྱོལ་ནང་འབྱོར་བའི་རྗེས། རང་གི་འཚོ་ཐབས་ཀྱི་ཆེད་ལག་ཤེས་དགོས་གལ་ཆེན་པོ་གཟིགས་ཏེ། ཚེམ་བུ་སྦྱངས་གནང་ཞིང་ཁོང་རང་ལོ་20་ཙམ་ཞིག་ནས་ཚེམ་བུ་རྒྱབ་རྒྱུ་དབུ་འཛུགས་གནང་སྟེ། རྗེས་སུ་ཁོང་ནས་བོད་གཞུང་གི་ཚེམ་བུ་བ་ཟུར་ཁང་བ་རྣམ་རྒྱལ་ལྷ་དབང་ལགས་ཀྱི་མདུན་ནས་མཆོད་ཆས་དང་འཁྲབ་ཆས་ཀྱིས་མཚོན་པའི་བོད་ཀྱི་ཚེམ་བུའི་ལག་ཤེས་ལ་སྦྱངས་པ་མཐར་ཕྱིན་པ་གནང་བའི་རྗེས། རིམ་པས་ཁོང་ནས་རྫོང་དཀར་ཚེམ་བཟོ་ཁང་དེ་བཙུགས་གནང་ཞིང་དེའི་ནང་ཁོང་ནས་བོད་རིགས་ཁག་ཅིག་ལ་ཚེམ་བུ་བསླབས་གནང་བ་དང་ཆབས་ཅིག་ཚེམ་བུ་ཤེས་མཁན་ཁག་ཅིག་ལ་ལས་ཀ་གནང་བ་སོགས། སྐབས་ཤིག་གི་རིང་ག་ཁོང་གི་ཚེམ་བཟོ་ཁང་དེའི་ནང་མི་གྲངས་10་ཙམ་ཞིག་ཡོད་ན་ཡང་། ད་ཆ་ལས་དོན་དེ་ཡོང་སྒོ་ཆུང་བ་དང་ནད་ཡམས་སོགས་ཀྱི་རྐྱེན་པས་ལས་མི་རེ་གཉིས་མ་གཏོགས་མེད་པ་རེད་འདུག་དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ། རྫོང་དཀར་ཚེམ་བཟོ་ཁང་ལྟ་བུའི་གི་བོད་པའི་མཆོད་ཆས་ཀྱིས་མཚོན་པའི་རིག་གཞུང་དང་འབྲེལ་བའི་དངོས་ཆས་འཚེམ་མཁན་དཀོན་པོ་ཞིག་ཆགས་ཀྱི་ཡོད་པ་རེད། སྦེལ་ཀོབ་བདེ་སྐྱིད་སླར་གསོའི་རྫོང་དཀར་ཚེམ་བཟོ་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོ། ད་ང་ཚོ་གླེང་མོལ་གྱི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་ལས་རིམ་ནང་དུ་ཨ་རི་དང་རྒྱ་ནག་བར་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པ་དང་། ཨ་རི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་སྲིད་ཇུས་ལག་བསྟར་གནང་བཞིན་པ་སོགས་ཀྱི་ཐད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། བོད་དང་རྒྱ་ནག་གི་སྐོར་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་གཉིས་དང་མཉམ་དུ། འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་གནང་བར་གཟིགས་རོགས་གནང་། ལྷན་རྒྱས་རྣམ་པ། ད་ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།